ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་21་དང་ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་6། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གི་བཀའ་ཆོས་འཕྲོ་སྐྱོང་མཛད་པ་དང་སྦྲགས། ཨུ་རུ་སུ་ནང་པ་ཚོས་རྒྱ་གར་དུ་བོད་པའི་བཤད་གྲྭ་སོགས་ཀྱི་ནང་བོད་ཡིག་དང་ནང་ཆོས་སློབ་གཉེར་བྱ་འདོད་ཡོད་ཚེ་མཐུན་འགྱུར་སྦྱར་རྒྱུའི་ཞལ་བཞེས་མཛད་སོང་། བྱས་ཙང་ཁྱེད་རང་ཚོ་བོད་ནས་ཐུག་པ་ནས་ཅིག་དེ་ཨ་འདྲ་དེ་ཡིན་གཅིག་མིན་གཅིག་སེར་མོ་བ་དགོས་ཡ་ཡོད་མ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་དེ་འདྲ་ཅིག་གིས་ད་བོད་སྐད་དང་ཨེ་ནི་ནང་ཆོས་དེ་འདྲའི་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲས་ཁྱེད་རང་ཚོ་མི་ཅིག་བཅུ་གྲངས་རབ་དེ་འདྲས་ཕལ་ཆེར་འགྲོ་སོང་། འདི་ཡིག་ཚང་གི་དགེ་རྩའི་ཐོག་ནས་ཕལ་ཆེར་ང་ཚོ་རོགས་བྱེད་ཐུབ་ཀྱི་རེད་འདུག་ཟེར་ཏེ་སློབ་སྦྱོང་བྱེད་ཡ་ཅིག་བྱས་ནས་སྔོན་ལ་དགེ་རྒན་གསོ་སྐྱོང་བཟོ་ཅིག་རེད། དགེ་རྒན་གསོ་སྐྱོང་བཟོ་ཅིག་མི་བཅུ་གྲངས་ཅིག་དེ་ཚོ་ཡོང་སློབ་སྦྱོང་བྱས། ང་ཚོ་བོད་པའི་ཕྲུ་གུ་སློབ་གྲྭ་ཁག་ནང་ལོགས་ལ་བསྡུས་གྲྭ་བསླབ་ཡ་དང་ཅིག་བློ་རིག་བསླབ་ཡ་དེ་འདྲ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་མི་གི་ས་ར་ལ་ཡ་ཡང་དམིགས་བསལ་གྱི་ཁྱེད་རང་ཚོའི་འཛིན་གྲྭ་རུ་ཆུང་ཆུང་བཟོས་བྱས། མི་གི་ཨ་འདྲ་སློབ་ཕྲུག་དགའ་རོགས་ཡོད་རེད། བྱས་ཙང་དེ་ནང་བསྡད་ཀྱི་ཡིན་ན་དེ་ཡག་པོ་ཞེ་དྲག་འདུག། ད་ནང་བཞིན་ཏོག་དབྱིབས་གཉན་རིམས་ཞི་བར་གྲོལ་རྗེས་སྒྲོལ་མའི་གཟུངས་སྔགས་གང་མང་གསོག་སྒྲུབ་གནང་ཐུབ་ཚེ་དགེ་མཚན་ཡོད་པ་བཀའ་སྩལ་ཡོད་པ་རེད། བྱས་ཙང་ང་ཚོ་ཨ་འདྲ་ཏོག་དབྱིབས་ཀྱི་གཉན་རིམས་འདི་ཕལ་ཆེར་ནད་ཀྱི་བསྐལ་པ་ཟེར་ཡ་འདི་གི་ཅིག་འགོ་འཛུགས་ཅིག་ཕལ་ཆེར་མེད་འགྲོ་བསམ་དྲན་གྱི། ད་ཡིན་ནའི་ཨ་འདྲ་ཚན་རིག་པ་དང་ཅིག་ཨེ་ནི་སྨན་པ་མཁས་པ་དེ་འདྲ་གིས་ཅིག་འབད་རྩོལ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ཏན་ཏན་རིམ་པས་རིམ་པས་ཀྱི་ནད་ཡམས་འདི་ཕར་ཉུང་དུ་འགྲོ་ཡག་གི་ཐབས་ཤེས་ཏན་ཏན་ཡོང་གི་རེད་བསམ་གི། ད་ང་རང་ཚོ་ཅིག་གི་ད་རེ་བ་གང་ཡང་མི་འདུག་ཟེར་ཡག་གི་སེམས་ཤུགས་ཆག་ནས་མ་བསྡད་པ་བྱས། ཅིག་ག་ཚོད་ཐུབ་ཐུབ་ཀྱི་ད་འབད་རྩོལ་བྱས། ཨེ་ནི་གཙོ་བོ་ཚན་རིག་པ་དང་ཨེ་ནི་སྨན་པ། ཁོ་ཚོས་ཨ་ད་འབད་རྩོལ་ཞིག་བྱེད་བསྡད་ཀྱི་ཡོད་རེད་ལ། ཡུ་རོབ་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ད་དེ་ནད་རིམས་འདིའི་སྐོར་ལ་ཡ་ཉམས་ཞིབ་བྱས་ནས་ཅིག་སྨན་བཟོ་ཡག་གི་ཐབས་ཤེས་ཞིབ་ཞིབ་བྱེད་བསྡད་ཀྱི་འདུག་ག། ད་བྱས་ཨེ་ནི་ང་རང་ཚོ་ད་ཁྱེད་རང་ཚོ་ད་སོག་རིགས་ཡུལ་གྲུ་དེ་ཚོ་གྲས་དེ་ག་ད་ནང་པའི་ཡུལ་གྲུ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནང་པའི་ཆོས་ཀྱི་ཐོག་ནས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་ཨེ་ནི་བསགས་ཀྱི་ཡིན་ན། ཏན་ཏན་ཕན་ཐོགས་ཡོད་རེད་བསམ་དྲན་གྱི་འདུག། ད་རིང་གསུང་ཆོས་དབུ་འཛུགས་མ་མཛད་གོང་དུ་བ་བརྩེ་ཆེན་གླིང་གྲྭ་ཚང་ནས་ཨུ་རུ་སུའི་སྐད་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། སང་ཉིན་ལྷ་བབས་དུས་ཆེན་ཉིན་དེར་ཐེངས་འདིའི་བཀའ་ཆོས་ཉིན་མཐའ་མ་དེ་འཁེལ་གྱི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དེར་ཆོས་ཞུ་བ་ཚང་མས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་བཀའ་སྩལ་ཡོད་པ་རེད། ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་པའི་ཐེངས་འདིའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དེ་བཞིན་ཁ་སང་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འཛུགས་མཛད་ཡོད་པ་རེད། ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་སྩལ་རྒྱུ་དེ་བཞིན་ཕྱི་ལོ་2009་ལོ་ནས་དབུ་འཛུགས་མཛད་ཡོད་པ་རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་སྤྲུལ་སྐུ་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ལྷན་དུ་རང་ཉིད་ཀྱི་པར་སྒྲོན་རྒྱུའི་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་ལས་འགུལ་སྤེལ་རྒྱུ་རེད་འདུག། རྒྱལ་སྤྱིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་ཞུ་སླད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ལྷན་དུ་རང་ཉིད་ཀྱི་པར་རེ་སྒྲོན་རྗེས་འགྲེམས་སྟོན་ཁང་དུ་བསྐུར་རྒྱུ་དང་། འགྲེམས་སྟོན་ཁང་ནས་པར་དེ་དག་འགྲེམས་སྟོན་གནང་རྒྱུའི་ལས་འགུལ་གྱི་གསལ་བསྒྲགས་གནང་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ལས་འགུལ་གྱི་དམིགས་ཡུལ་དང་ལས་འགུལ་ནང་མཉམ་ཞུགས་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་གསལ། བོད་མིའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཅིག་ང་ཚོའི་གི་ བོད་ཕྱི་ནང་དུ་ཡོད་པའི་བོད་མི་ཙམ་མ་ཡིན་པ་ཨ་ནི་འཛམ་གླིང་གི་མི་རིགས་མང་པོ་ཞིག་གིས་ད་ཅིག་རྩ་བའི་བླ་མ་དང་དད་གུས་ཞུ་ཡས་ཀྱི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ཅིག་ང་ཚོ་རྒྱུན་དུ་སོ་སོ་རང་ཉིད་ཀྱི་རང་ཁྱིམ་དང་ལས་ཁུངས། ཚོང་ཁང་། ཨ་ནི་ཁ་པར་ནང་དེ་འདྲའི་ནང་ལ་གོང་ས་མཆོག་གི་སྐུ་པར་ད་ཅིག་གཤོམ་ཡས་དང་བདག་ཉར་བྱས་དེ་འདྲའི་ཅིག་ཚང་མས་ཀྱིས་གནང་བསྡད་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ལ་ད་ཕྱི་ལོ་1990གི་འགོ་སྟོད་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་གིས་བོད་ནང་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་ནས་དེའི་འོག་ལ་ད་ཅིག་གོང་ས་མཆོག་གི་སྐུ་པར་བདག་ཉར་དང་ཨ་ནི་ནང་ལ་སྒྲིག་གཤོམ་དེ་འདྲའི་བྱེད་མ་ཆོག་པའི་གི་བཙན་བཀའ་བཏང་ནས་གལ་སྲིད་ཡང་བོད་མི་དེ་འདྲའི་གོང་ས་མཆོག་གི་སྐུ་པར་བདག་ཉར་བྱས་པ་དང་དེ་འདྲའི་འཛིན་བཟུང་ཤེས་པ་བྱུང་ན་ཨ་ནི་འཛིན་བཟུང་བྱས་ནས་ཨ་ནི་ལོ་10་15དེ་འདྲའི་ཁྲིམས་ཆད་བཏང་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ཅིག་བོད་ནང་ལ་གོང་ས་མཆོག་གི་སྐུ་པར་ད་ཅིག་སུ་གཅིག་གིས་ད་ཅིག་སྒྲིག་གཤོམ་དང་བདག་ཉར་བྱེད་མ་ཆོག་པའི་གི་བཙན་བཀའ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ད་ཅིག་རང་དབང་གི་ལུང་པའི་ནང་ཡོད་པའི་གི་བོད་མི་ཚོ་གི་ཨ་ནི་བོད་མི་ཙམ་མ་ཡིན་པ་ད་འདི་ང་ཚོ་གི་ལས་འགུལ་འདི་ནང་ད་ཅིག་ཕྱི་རྒྱལ་གྱི་མི་རིགས་ཀྱི་མཉམ་ཞུགས་བྱེད་ཆོག་གི་རེད། ཁོང་རྣམ་པ་ཚོ་གིས་ད་ཅིག་ད་ལྟ་རྒྱ་ནག་གཞུང་གིས་བཙན་བཀའ་བཏང་བ་དེ་ལ་ངོ་རྒོལ་དང་ཨ་ནི་བོད་ནང་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་ལ་དམིགས་ནས་ད་ད་རེས་ང་ཚོ་གི་ལས་འགུལ་དེ་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ད་སོ་སོ་གི་རང་ཉིད་ཀྱི་ད་ཅིག་གོང་ས་མཆོག་གི་ལྷན་དུ་སྐུ་པར་ཡོད་པ་ཡིན་ན་རེད། ཡང་ན་གོང་ས་མཆོག་གི་སྐུ་པར་དེ་སོ་སོ་གི་ལག་པ་ལ་འཇུས་བྱས་ནས་ཨ་ནི་དེ་སྐུ་པར་སྒྲོན་པ་དེ་འདི་ང་ཚོ་གི་འགྲེམས་སྟོན་ཁང་ལ་བཏང་པ་ཡིན་ན། ང་ཚོ་གི་ད་ལྟ་2021ལོ་ལ་འགྲེམས་སྟོན་ཁང་གསར་པ་དབུ་འབྱེད་ཞུ་ཡས་དེ་ནང་ལ་ང་ཚོ་གི་ཁོང་ཚང་མ་གི་སྐུ་པར་དེ་ང་ཚོ་གི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུ་ཡས་ཀྱི་ད་ཅིག་དམིགས་ཡུལ་དེ་ད་སྒྲིག་བསྡད་ཀྱི་ཡོད། གཞི་རྩའི་ཐོག་ནས་ད་ཅིག་སྐུ་པར་གྱི་ཆ་རྐྱེན་ག་འདྲས་ག་འདྲས་དགོས་ཀྱི་ཡོད་པ་དེ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་དང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་གཟིགས་ན་ཨ་ནི་ཚང་མ་གསལ་པོ་ཡོད། འདི་ང་ཚོ་གི་སྤྱི་ཟླ་12གི་ཚེས་31གི་ནང་ཚུད་ཚང་མས་ཀྱི་བསྐུར་ཚར་བ་ཅིག་གནང་རོགས་གནང་ཞུ་བ་ཡིན། བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་བཞིན་ཕྱི་ལོ་2021ལོར་དབུ་འབྱེད་གནང་གཏན་འཁེལ་ཡོད། དེར་བརྟེན་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་ཕྱི་རྒྱལ་བ་སོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ལྷན་དུ་སྒྲོན་པའི་རང་པར་དེ་དག་ཕྱི་ལོ་2020ཟླ་བ་12པའི་ཚེས་31ཉིན་བར་བསྐུར་དགོས་ཀྱི་འདུག་ལས་འགུལ་འདིའི་ནང་བོད་པ་དང་ཕྱི་རྒྱལ་མི་རིགས་ཡོངས་ནས་ཆ་ཤས་ལེན་ཆོག་གི་འདུག་ལ། རང་པར་གྱི་ཆེ་ཆུང་ཇི་དགོས་སོགས་ཞིབ་ཕྲ་གཤམ་འཁོད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཁག་དང་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱའི་ཐོག་གཟིགས་རྒྱུ་ཡོད་པ་རེད། ཉེ་དུས་རྒྱ་ནག་གཞུང་གིས་བོད་ཁམས་འབྲི་རུ་རྫོང་ནས་ཡིན་པ་ཕྲུ་གུ་གསུམ་གྱི་ཨ་མ་ལྷ་མོ་ལགས་དང་ཁོང་གི་སྤུན་མཆེད་ཐར་པ་ལགས་རྒྱ་གར་ལ་དངུལ་བསྐུར་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཏེ། འདི་ལོ་སྤྱི་ཟླ་6པའི་ནང་འཛིན་བཟུང་བཀག་ཉར་བྱས་པ་དང་བཙོན་ཁང་དུ་གདུག་རྩུབ་མནར་གཅོད་བཏང་བའི་རྐྱེན་གྱིས་ལྷ་མོ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ཁམས་འབྲི་རུ་རྫོང་ནས་ཡིན་པའི་གླུ་བ་ལྷུན་གྲུབ་གྲགས་པ་ལགས་མི་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག་གླུ་བ་ལྷུན་གྲུབ་གྲགས་པ་ལགས་ཀྱིས་བོད་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་སྲིད་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གླུ་གཞས་ཞྭ་མོ་ནག་པོ་ཞེས་བླངས་པར་བརྟེན། ཁོང་ལ་མི་ལོ་6གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དེ་ཡང་གླུ་པ་ཁོང་གིས་ལོ་སྔོན་མའི་སྤྱི་ཟླ་3པའི་ནང་ཞྭ་མོ་ནག་པོ་ཞེས་པའི་གླུ་གཞས་དེ་བླངས་ནས་ཟླ་བ་2ཙམ་གྱི་རྗེས་སུ་ཁོང་བཀག་སྐྱིལ་བྱས་ཤིང་། འདི་ལོའི་སྤྱི་ཟླ་6པའི་ནང་ཁོང་ལ་ཁྲིམས་ཐག་བཅད་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མི་གྲངས་87ལ་ཏོག་དབྱིབས་གཉན་རིམས་ཕོག་པ་ར་སྤྲོད་བྱུང་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གསར་འགོད་གསལ་བསྒྲགས་ཐེངས་32པ་སྤེལ་སྐབས། སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་87ཡོད་པ་གསུངས་སོང་། ད་དེ་ནས་དོན་ཚན་གསུམ་པ་དེ་ང་ཚོ་ད་ལྟ་བོད་མིའི་གཞིས་ཆགས་ཁག་ནང་ལོགས་ལ་ཡང་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་ག་ཚོད་འདུག་དེ་གས་དེ་མར་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་བོད་མིའི་གི་གཞིས་ཆགས་ཁག་ལ་ནད་གཞི་ཕོག་པ་གྲངས་ཀ་དེ་87ཆགས་བསྡད་ཀྱི་འདུག་དེ་རྒྱ་གར་ནང་ལོགས་ལ་མི་85དང་ཨ་ནི་བལ་ཡུལ་ཀ་ཐ་མན་གྲུ་ཁུལ་ལ་མི་གཉིས་བྱས་བསྡོམས་པས་ཀྱི་87འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་འདི་རེད་ཤག་ཅོན་ཏ་ར་ཁུལ་ནས་མི་གསུམ་བྱུང་ཤག་ལྡེ་ར་ལྡུན་ནས་གཅིག་ལ་དྭགས་ནས་24། རྡ་རམ་ས་ལ་ཁུལ་ནས་མི་གྲངས་གཉིས། ལྡི་ལི་ཁུལ་ནས་བཞི། མོན་གྷོ་ཁུལ་ནས་34། མེན་པཱཊ་ཁུལ་ནས་མི་གྲངས་གཉིས། སྦེལ་ཀོབ་ཁུལ་ནས་མི་གྲངས་15བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་གྲངས་87འདུག་སེ་བྱུང་བསྡད་ཤག་ཞུ་ཡས་ཡིན། ད་ལྟའི་མི་གྲངས་87འདིའི་ནང་ལོགས་ནས་ཨ་ནི་དགུང་ན་མཐོ་ཤོས་དེ་91དང་ཨ་ནི་ཆུང་ཤོས་དེ་བྱིས་པ་ལོ་2བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་57དང་བུད་མེད་གྲངས་30འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ནད་གཞི་ད་ལྟ་ནད་འབུ་འགོས་པའི་ནང་ལོགས་ནས་ཡང་ནད་གཞི་ཅིག་ནད་རྟགས་ཡོད་པ་དེ་མི་གྲངས་52དང་ཨ་ནི་ནད་རྟགས་དམིགས་བསལ་མེད་པ་དེ་མི་གྲངས་35འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་བློ་ཕམ་པ་གི་གནས་ཚུལ་གཅིག་ལ་དེ་འདྲ་དེའི་ནང་ལ་ཅོན་ཏ་ར་ཁུལ་ནས་སྐྱེས་པ་རང་ལོ་57སོན་པ་གཅིག་ཨ་ནི་འདུག་བཞིན་འདས་གྲོངས་སོང་བའི་གི་གནས་ཚུལ་འདུག་བཞིན་འབྱོར་སོང་། སྤྱིར་ད་བར་བོད་མི་གྲངས་1131ལ་ནད་གཞི་ཕོག་ཡོད་པ་དང་། དེའི་ཁོངས་ནས་བོད་མི་གྲངས་544དྲག་སྐྱེད་ཟིན་པ། མི་གྲངས་464གསོ་བཅོས་བྱེད་བཞིན་པ། ད་ནང་བཞིན་ད་བར་བོད་མི་གྲངས་23འདས་གྲོངས་སུ་གྱུར་འདུག། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་དང་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་ཡོངས་ཟུང་འབྲེལ་ཐོག་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་རེད། དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2020ལོ་འདི་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་ལོར་སྲུང་བརྩི་ཞུ་བཞིན་ཡོད་པར། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་དང་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་ཡོངས་ཟུང་འབྲེལ་ཐོག་རྒྱལ་བའི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་མང་ཚོགས་ལ་གོ་རྟོགས་སྤེལ་རྒྱུར་དམིགས་ཏེ། བོད་ཀྱི་སྐོར་སྐྱོད་འགྲེམས་སྟོན་ཁང་ཞིག་ཁ་ཉིན་ཕྱི་ཚེས་4ཉིན་བདེ་སྐྱིད་གླིང་པོ་ཏཱ་ལ་ཚོགས་ཁང་དུ་དབུ་འབྱེད་གནང་འདུག་པ་དང་། སྐབས་དེར་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་དབུ་འབྱེད་གནང་འདུག། ཐེངས་འདིའི་འགྲེམས་སྟོན་དུ་མི་གྲངས་350ལྷག་ནས་དོ་དབྱིངས་ཆེན་པོའི་ངང་ནས་མཉམ་ཞུགས་གནང་འདུག་པ་དང་། བོད་ཀྱི་སྐོར་སྐྱོད་འགྲེམས་སྟོན་ཁང་དེ་བཞིན་རིང་མིན་ལྡེ་ར་ལྡུན་ཁྱབ་ཁོངས་གཞིས་ཆགས་ཁག་ཚང་མའི་ནང་གོ་སྒྲིག་ཞུ་རྒྱུ་ཡིན་པ་མ་ཟད། ཁུལ་དེར་རྟེན་གཞི་བྱས་པའི་རྒྱ་གར་མཐོ་སློབ་དང་སློབ་གྲྭ་ཁག་ཏུ་གོ་སྒྲིག་ཞུ་འཆར་ཡང་འདུག། འགྲེམས་སྟོན་ཁང་གི་རྒྱུ་ཆ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པ་ནས་མཐུན་འགྱུར་གནང་ཡོད་པ་རེད། ཐེངས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།